གཅིག་གཉིས་གསུམ་བཞི་ལྔ་ཕྱིན་ཚར་སོང་ར། ད་གསལ་བྱེད་དྲུག་པ་དེ་རེད། ད་གསལ་བྱེད་དྲུག་པ་དེ་ག་རེ་རེད། ཆ། ཆ། དེ་ཡག་པོ་དེ་བཞི་ལ་གཟིགས་འདུག་ཨ། ཨོ་ཡ། ཡ་དེའི་རྗེས་ལ། ཆ། ཆ། དཔེ་ཡག་པོ། ཨོ་ཡ། ཡ་དེའི་རྗེས་ལ། ཉ། ཉ། དཔེ་ཡག་པོ། ད་ང་ཚོ་ཁ་སང་སྔོན་ལ་ཀ་ནས་ཉ་བར་དུ་ཀ་ཁ་ག་ང་ཅ་ཆ་ཇ་ཉ། དེ་གའི་ཆ་ཚང་ང་ཚོ་ཀློག་སྟངས་སྦྱངས་པ་བྱས། ཤེས་པ་བྱས། འབྲི་སྟངས་ཡང་སློབ་ཕྲུག་ཆ་ཚང་གིས་འབྲི་དེབ་ནང་ལོགས་འབྲི་གི་འབྲི་གི་འབྲི་གི་ཤེས་སོང་ཨ། ད་དེ་རིང་ང་ཚོ། ཨོ་ཡ། ད་དེ་ནས་ཡིན་ད། ཅ་ཆ་ཇ་ཉ་རོ་བ། ཉ་རྗེས་ལ། དེ་ག་རེ་རེད། ཏ། ཏ། ཏ་དེ་ཁ་སང་། བསྟན་འཛིན་དཔལ་སྐྱིད་ལགས་ཁྱེད་རང་གི་འབྲི་དེབ་ཁྱེར་ཡོད་པས། ཁ་སང་བྲིས་རྒྱུ་འབྲི་དེབ་ཡོད་པས། ཁ་སང་ག་བ་ལ་བྲིས་ཡོད་ཅིག་སྟོན་དང་། སུ་གྲ་སྒྲིག་ཡོད། ཁ་སང་བྲིས་བཞག་པ་ཅིག་ཡང་བསྐྱར་ཅིག་སྟོན་དང་། མགྱོགས་པོ་མགྱོགས་པོ། མགྱོགས་པོ་མགྱོགས་པོ། ཡོད་པས། ཡོད་པས། ངག་དབང་ལགས་གྲ་སྒྲིག་ཡོད་པས། ཁ་སང་བྲིས་རྒྱུ་ག་བ་ལ་ཡོད། ཁ་སང་བྲིས་རྒྱུ་ཤོག་གུ་དེ་ག་བ་ཡོད། ད་ཁ་སང་ང་ཚོ་ཇ་ཉ་བར་དུ་བྲིས་རོ་ཨ། ཇ་ཉ། བསྟན་འཛིན་དབང་ཆེན་ལགས་དཔེ་ཡག་པོ། ཇ། ཨོ་ཡ་ཇ། ད་དེ་རིང་ཉ་དེ་བྲིས་ཀྱི་ཡིན་ད། ཉ་དེ་བྲིས་ཀྱི་ཡིན་ད། ཁ་སང་ཇ་བར་དུ་བྲིས་འདུག་ཨ། བསྟན་འཛིན་དབང་ཆེན་ལགས་ཀྱིས་བྲིས་དེབ་ཆ་ཚང་བཏོན་སོང་ཨ། ཉ་བར་དུ་བྲིས་ཡོད་ཙང་ད་ང་ཚོ་དེ་ཉ་རེད་བ། ད་དེ་རིང་འདི་བྲིས་ཀྱི་ཡིན་ད། ཉ་དེ་བྲིས་ཀྱི་ཡིན་ད། སློབ་ཕྲུག་ཆ་ཚང་དེ་ལ་གཟིགས་ཨ། འདི་བྲིས་ཀྱི་ཡིན་ད། སྐར་མ་གཅིག་ཞུ་ཨ། ད་དེ་རིང་འདི་གང་འདི་ཉ་དམར་པོ་འདི་བྲིས་ནས་འགྲིག་འདུག་དམར་པོ་འདི་ག་རེ་དབུ་མེད་རེད་བ། འདི་འོ་འདི་ནག་པོ་འདི་ག་རེ་རེད། དབུ་ཅན་རེད་བ། ད་དེ་གཉིས་གཉིས་གང་རུང་ག་རེ་ཤེས་ཀྱི་ཡོད་ནས་བྲིས་ནས་འགྲིག་འདུག་ཡང་ན་གཉིས་ཀ་བྲིས་ནས་འགྲིག་འདུག་སྐར་མ་གཅིག་ཡིན་ད། སྐར་མ་གཅིག་སྐར་མ་གཅིག་ནང་ལོགས་ལ་ཡིན་ད། འགྲིག་གི་ཡོད་པས། བསྟན་འཛིན་འཆི་མེད་ལགས་འགྲིག་གི་ཡོད་པས། ཉ་བྲིས་ཡ་རེད་ད་ཉ། ཨོ་ཡ། ཉ་བྲིས་ཚར་སོང་ན་བྲིས་དེབ་འདུག་སེ་སྟོན་བསྡད་ཨ། ཨོ་ཡ། བསྟན་འཛིན་དབང་ཆེན་ལགས་གྲུབ་ཟེར། དཔེ་ཡག་པོ། བསྟན་འཛིན་དབང་ཆེན་ཡང་བསྐྱར་ཅིག་སྟོན་དང་། ཡང་བསྐྱར་ཅིག་སྟོན་དང་། ཉ། ཉ་ག་བ་ཡོད། ཇ་ཉ་ཏ། ཨོ་ཉ་དང་ཏ་གཉིས་ཀ་བྲིས་ཤག་ཏ་ཏ་ཞོ་ཅ་ཀ་ཁ་ག་ང་ཅ་ཆ་ཇ་ཉ། བསྟན་འཛིན་དཔལ་སྐྱིད་ལགས་དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས་ཀྱིས་དབུ་ཅན་བྲིས་འདུག་ཨ། དབུ་ཅན་ཡིག་གཟུགས་དཔེ་ཡག་པོ་བྲིས་ཤག་ཨོ་ཡ། དེ་རྗེས་ལ་ཐར་ལམ་ལགས་ཡིན་ད། ཐར་ལམ་ལགས། དཔེ་ཡག་པོ། ཨོ་ཐར་ལམ་དཔེ་སྙིང་རྗེ་བྲིས་ཤག་ཡག་པོ་བྲིས་ཤག་ཨོ་ཡ། ད་དེ་རྗེས་ལ་བདེ་གཤེགས་དང་བསྟན་འཛིན་སྐལ་བཟང་བྱས། ངག་དབང་བྱས། འཆི་མེད་ལགས་དང་རྟ་མགྲིན་ལགས་བྱས་ཡོད་ད། ཨོ་ཡ། བསྟན་འཛིན་སྐལ་བཟང་ལགས་དཔེ་ཡག་པོ་ཉ་སྙིང་རྗེ་པོ་དཔེ་བྲིས་ཤག་ད་དབུ་ཅན་ཐོག་ལ་བྲིས་མཁན་དེ་གའི་དབུ་མེད་འདི་དམར་པོ་དེ་བྲིས་ཤེས་ཀྱི་འདུག་ཨ། ཉ་དམར་པོ་དེ་བྲིས་ཤེས་ཀྱི་འདུག་ད་ཨ། ཨོ་ཡ། རྟ་མགྲིན་ལགས་ཀྱིས་ཉ་དང་ཏ། ཨོ་ཡ། དཔེ་ཡག་པོ། རྟ་མགྲིན་ལགས་འགྲིག་སོང་། དེ་རྗེས་ལ་སྔོན་འགྲོ་དང་པོ་ཁ་ངེས་པར་དུ་ག་རེ་རེད། བསྟན་འཛིན་འཆི་མེད་ལགས་ཀྱིས་དཔེ་ཡག་པོ་ཉ་བྲིས་ཤག་དཔེ་ཡག་པོ། ཨོ་ཡ། དེ་རྗེས་ལ་ངག་དབང་ལགས་བྲིས་ཚར་འགྲོ་ཡོད་པས། བདེ་གཤེགས་བྲིས་ཚར་བས། བྲིས་ཚར་ཡིན། བྲིས་ཚར་ཡིན་ལགས། བདེ་གཤེགས་ལགས། ཨོ་ཡ། དཔེ་ཡག་པོ་བྲིས་ཤག་བྲིས་ཤག་ཨོ་བསྟན་འཛིན་སྐལ་བཟང་བྲིས། དཔེ་ཡག་པོ། ད་ཐ་མ་དེ་ཡིན་ད། ཐ་མ་དེ་ངག་དབང་ལགས། ཨོ་ངག་དབང་ལགས་ཀྱིས་གསུམ་བྲིས་འདུག་ཨ། དཔེ་ཡག་པོ་གསུམ་བྲིས་ཤག་ད་འདི་གཞུག་གུ་ཉ་གི་གཞུག་གུ་ང་ཚོ་ག་རེ་རེད། ཏ་དེ་བྲིས་ཡ་ཡིན་པ། ཏ་དེ་བྲིས་རེད་བ། ཨ་ཡ་ཏ་དེ་བྲིས་ཡ་ཡིན་ད། ཏ་བྲིས་ཡ་ཡིན་ད། ཏ། ཤེས་ཀྱི་འདུག་ཨ། ད་མཐོང་གི་འདུག་ཨ། མཐོང་གི་འདུག་ཨ། What he say? What he say? He say, you see ཏ. ཏ། ཏ། ཀློག་གི་ཀློག་གི་བྱེད་ཨ། རྒན་ལགས་ཀྱིས་ཀློག་གི་ཀློག་གི་གཏུམ་དུ་ལབ་ཀྱི་རེད་བ། ཁྱེད་རང་ཚོ་སོ་སོས་ཀློག་གི་ཀློག་གི་བྲིས་ཨ། ཏ། དཔེ་ཡག་པོ། ངག་དབང་ལགས་ཀློག་གི་ཀློག་གི་བྲིས་ཨ། ཏ། དཔེ་ཡག་པོ། བསྟན་འཛིན་ཐར་ལམ། ཐར་ལམ་ལགས། ཏ། ཐར་ལམ་ཐར་ལམ་ཡིན་ད། ཀློག་གི་ཀློག་གི་བྲིས་ཨ། ཏ། ཉ། དེའི་རྗེས་ལ་འཆི་མེད་ལགས་ཡིན་ད། ཏ། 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 དཔེ་ཡག་པོ། འགྲིག་སོང་། འགྲིག་སོང་། རྟ་མགྲིན་ལགས་སྟོན་དང་། ཏ། རྟ་མགྲིན་ལགས་འགྲིག་སོང་། འཆི་མེད་ལགས་ཡང་བསྐྱར་ཚུར་ཟུར་དེ་ཚུར་མདུན་ལ་སྟོན་དང་། འཆི་མེད་མདུན་ལ་སྟོན་དང་། འཆི་མེད་ལགས་དཔེ་ཡག་པོ། ཏ་སྙིང་རྗེ་པོ་དཔེ་བྲིས་ཤག་ཏ་ཆེན་པོ་ཅིག་བྲིས་འདུག་འཆི་མེད་ལགས་ཀྱིས་དཔེ་ཡག་པོ། ཨོ་ཡ་ངག་དབང་བྲིས་དཔེ་ཡག་པོ། ངག་དབང་སྙིང་རྗེ་པོ་བྲིས་ཤག་ཡག་པོ་བྲིས་ཤག་ཨ་ཡ་དེ་རྗེས་ལ་ད་ཤུགས་རྒྱག་ཨ། ཐར་ལམ་ལགས་ཡིན་ད། བསྟན་འཛིན་དགེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྐལ་བཟང་ཏ་དཔེ་ཡག་པོ། ད་བསྟན་འཛིན་དགེ་ལེགས་བྲིས་དུས་ད་སྨྱུ་གུ་ཡོད་པས། གྲ་སྒྲིག་ཡོད་པས། བསྟན་འཛིན་དགེ་ལེགས། བྲིས་དུས་ད་སྨྱུ་གུ་གྲ་སྒྲིག་ཡོད་པས། ཨོ་ཡ། བྲིས་དུས་ད་སྨྱུ་གུ་གྲ་སྒྲིག་ཡིན་ན་དེ་སློབ་ཕྲུག་གང་ལ་བསྟན་འཛིན་བདེ་གཤེགས་ཀྱིས་ག་རེ་བྲིས་འདུག་བྲིས་དེབ་ལ་ལྟ་དང་། དེ་ལ་ག་རེ་བྲིས་འདུག་བསྟན་འཛིན་བདེ་གཤེགས་ཀྱིས་ཏ་བྲིས་འདུག་ཨ། བསྟན་འཛིན་དགེ་ལེགས་ཡིན་ད། བྲིས་ཡ་ཡིན་ད། བསྟན་འཛིན་བདེ་གཤེགས་བྲིས་སོང་། དཔེ་ཡག་པོ། རྒན་ལགས། ང་གཞན་པ་སོ་སོ། ཨོ་ཡ་འགྲིག་ཤག་འགྲིག་ཤག་རྟ་མགྲིན་ལགས་དཔེ་ཡག་པོ་དཔེ་མང་པོ་བྲིས་འདུག་ཨ། ཨོ་ཡ། དབང་ཆེན། དབང་ཆེན། བསྟན་འཛིན་དབང་ཆེན། དཔེ་ཡག་པོ། ཨོ་ཡ། བསྟན་སྐྱིད་ལགས་བྲིས་ཡོད་པས། བྲིས་ལ་བྲིས། ཏ་བྲིས་ལ། བསྟན་སྐྱིད་ལགས་བྲིས་ཡོད་པས། བསྟན་འཛིན་དཔལ་སྐྱིད་ལགས། ཡ་ཐར་ལམ་ཐར་ལམ་བྲིས་ཀྱི་ཡོད་པས། ཐར་ལམ་བྲིས་ཀྱི་ཡོད་པས། ཏ་བྲིས་ཀྱི་ཡོད་པས། ཏ་བྲིས་ཚར་སོང་ན་ང་ཚོ་བྲིས་ཡ་ཏོག་ཙམ་ཅིག་མཚམས་བཞག་གི་ཡིན་ད། ང་ཚོ་ཀློག་ཡ་དང་པོ་སྦྱང་གི་ཡིན་ད། འོ་ཡ་དཔེ་ཡག་པོ། བསྟན་འཛིན་དཔལ་སྐྱིད་ལགས་དཔེ་ཡག་པོ། ཐར་ལམ་བྲིས་ཨ། ཐར་ལམ་ཁྱེད་རང་གཉིས་གཉིས་ཀ་བྲིས་ཨ། ཏ་བྲིས་ཨ། ཏ། ཏ་དེ། ཨོ་དཔེ་ཡག་པོ། དེ་ལ་ཏ་ནི་བྲིས་ཨ། ཨོ་ཡ་ད་ཁྱད་པར་མི་འདུག་ཁྱད་པར་མི་འདུག་བསྟན་འཛིན་ཐར་ལམ་ལགས་ད་ལྟ་གཞུག་གུ་ང་ཚོ་ཀློག་སྟངས་ཐེངས་མ་གཅིག་སྦྱངས་ཚར་བའི་རྗེས་ལ་ཡང་བསྐྱར་ལྟ་གི་ཡིན་ད། དེ་ནས་སློབ་ཕྲུག་གཞན་པ་ཆ་ཚང་ངག་དབང་སྟོན་ཚར་ཡིན་པས། ངག་དབང་སྟོན་པས། ཏ་བྲིས་ཚར་བས། ཏ། ཏ། ཨོ་ཡ་འགྲིག་སོང་འགྲིག་སོང་། དཔེ་ཡག་པོ། ཨོ་ཡ། ད་དེ་ནས་བྲིས་དེབ་དང་སྨྱུ་གུ་ཅོག་ཙེ་སྒང་ལ་བཞག་ཡ་ཡིན་ད། ང་ཚོ་དེ་ནས་མར་ཏ་ནས་བྱས་ནས་དེ་ནས་མར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་འདུག་བ། བརྒྱད་དེ་ག་རེ་རེ་བྱས་ནས་ཀློག་སྟངས་སྦྱང་གི་ཡིན་ད། ཆ་ཚང་མཉམ་དུ་ཀློག་ཤོག་ཨ། ཨོ་ཡ། འཆི་མེད་ལགས་བྲིས་དེབ་ཟུར་ལ་བཞག་ཨ། ཡིན་ད། ཏ། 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 ཡ་ཀློག་ཨ། བསྟན་འཛིན་བདེ་གཤེགས་ལགས་ཀློག་ཨ། ཏ། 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 ཨོ་ཡ་དཔེ་ཡག་པོ། དེའི་རྗེས་ལ་ཐ། ཐ། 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 དགེ་ལེགས་ཀློག་གི་ཡོད་པས། ཐ། ཨོ་ཡ། སློབ་ཕྲུག་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། ད་ལྟ་མཉམ་དུ་ཡག་པོ་བྱས་ནས་མ་ཀློག་ཡིན་ན་ང་སློབ་ཕྲུག་རེ་རེ་བྱས་ནས་ཀློག་བཅུག་གི་ཡིན་ད། ཡ་ཐ། ཐ། ཐ། ཡག་པོ། ཨོ་ཡ། ཐ། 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 ད། ད། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། སེམས་ལ་ངེས་ཨ། སེམས་ལ་ངེས་ཨ། ངོ་ཤེས་པ་བྱེད་ཨ། སློབ་ཕྲུག་དངོས་གནས་ཞེ་དྲག་མ་ཤེས་པ་དེ་འདྲ་ཡོད་ན། དྲན་པ་བརྗེད་པ་དེ་འདྲ་ཡོད་ན་འདི་ད་ཡིན་པ་ངོ་ཤེས་པ་བྱེད་ཨ། ད། This one. ད། ཨོ་ཡ། འདི་ཅི་ལ་ཡིན་ད། ན། Okay. ན། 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 What this? ན། ཉ། ཉ། འདི་ཐར་ལམ་ལ་དེ་གཟིགས་ཨ། དེ་གཟིགས་ཨ། སློབ་ཕྲུག་ཆ་ཚང་འདི་ལ་ད་ང་ཚོ་དེ་འཛིན་གྲྭ་ཚོགས་པ་ནང་བཞིན་འདི་གྲུབ་གཞི་དེ་ག་རེ་རེད། ང་ཚོ་ནག་པང་རེད་ད། འཛིན་གྲྭ་ཚོགས་པའི་སྐབས་ལ་གཡས་གཡོན་ལ་ལྟ་བ་དང་ག་བ་ག་ས་ལ་ལྟ་བྱས་མགོ་གཡེང་བསྡད་ན་ནི་ནག་པང་ལ་ཁྱོན་ནས་མ་ལྟ་བ་བྱས་བསྡད་ན་ཤེས་ཀྱི་མ་རེད་བ། དེ་ལ་ལྟ་ཨ། ཆ་ཚང་དེ་ལ་ལྟ་ཨ། ཡ། ན། ན། ཨ་ཡ། དཔེ་ཡག་པོ། ད་ང་ཚོ་བཞི་ཕྱིན་ཚར་སོང་ད། ཀློག་སྟངས་བཞི་སྦྱངས་ཚར་ཡིན་ད། པ། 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 I just saw པ. པ། པ་པ་ལབ་ཡོད་ཨ། པ་ཕ་ལབ་ཡོད་ཨ། པ་ཕ། ཨ་ཡ། ད་དེའི་རྗེས་ལ། ཕ། པ། བསྟན་འཛིན་བདེ་སྐྱིད་ལགས་ཀློག་ཨ། ཕ། ཕ། བསྟན་འཛིན་རྟ་མགྲིན་ལགས་སྨྱུ་གུ་བཞག་ཨ། ད་ལྟ་ང་ཚོ་ཀློག་ཡས་ཡིན་ད། ད་ལྟ་ཀློག་ཡས་ཡིན་ད། བྲིས་དེབ་བཞག་ཨ། ང་ཚོ་གཞུག་གུ་ག་ལེ་ག་ལེ་བྲིའོ་ལོ། ཨ་ཡ། ཕ། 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 མ། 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 ཨོ་ཡ། ད་ཡང་ག་ནས་བྱས་ནས་ག་ནས་བྱས་ནས་ང་རེ་རེ་བྱས་ནས་གཅིག་ཀློག་གི་ཡིན་ད། ཐེངས་མ་གཅིག་ཀློག་འདི་རྗེས་ལ་སློབ་ཕྲུག་གཅིག་གཅིག་བྱས་བྱས་ཀློག་ཡ་ཡིན་ད། ཡིན་ད། ཏ། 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 ཐ། ཐ། ཏ། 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 ན། ན། པ། པ། ཕ། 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 མ། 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 ཨ་ཡ། ད་སྤྱིར་བཏང་ཀ་ཁ་ག་ང་ཀློག་ཡོང་དུས་སྐབས་ལ་གདངས་བཏང་སྟངས་ཀྱི་ཐོག་ནས་ཁྱད་པར་ཏོག་ཙམ་ཏོག་ཙམ་ཡོང་གི་རེད། ང་ཚོ་གདངས་བཏང་གི་ཡིན་ནའི་རེད་མེད་ནའི་རེད། ཡི་གེ་ངོ་ཤེས་པ་བྱས་ནས་ཏ་ཡིན་ན་ཏ་ལ་ཐུག་པ་བྱས། ཏ། ཧ། ད། ན། པ། ཕ། ད། མ། འདུག་སེ་ཀློག་སྟངས་གདངས་བཏང་ནས་ཀློག་ནའི་འགྲིག་གི་རེད། ཁ་ཐུག་ཁ་ཐུག་ཀློག་ནའི་འགྲིག་གི་རེད་ད། ད་སློབ་ཕྲུག་གཅིག་གཅིག་བྱས་ནས་ཡིན་ད། སློབ་ཕྲུག་གཅིག་གཅིག་བྱས་ནས་ཡིན་ད། One by one, okay? One by one. Okay. བསྟན་འཛིན་བདེ་སྐྱིད་ལགས་ཡིན་ད། བསྟན་འཛིན་བདེ་སྐྱིད་ལགས་འདི་ག་རེ་རེད། སྐད་ཆེན་པོ་རྒྱབ་ནས་ཀློག་ཨ། ཏ། ཏ། འོ་ཡ། དཔེ་ཡག་པོ། དེའི་རྗེས་ལ། བསྟན་འཛིན་རྟ་མགྲིན་ལགས་ཡིན་ད། བསྟན་འཛིན་རྟ་མགྲིན་ལགས་འདི་ག་རེ་རེད། ཏ། འདི་ག་རེ་རེད། ཏ། དམར་པོ་འདི་ཀློག་ཡ་རེད་ད། ཐ། ཐ། དཔེ་ཡག་པོ། འོ་ཡ། དེའི་རྗེས་ལ། བསྟན་འཛིན་དཔལ་སྐྱིད་ལགས་ཡིན་ད། བསྟན་འཛིན་དཔལ་སྐྱིད་ལགས་འདི་ག་རེ་རེད། ད། ད། དཔེ་ཡག་པོ། འོ་ཡ། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ལགས་ཡིན་ད། བསྟན་འཛིན་སྐལ་བཟང་ལགས་འདི་ག་རེ་རེད། ན། ན། དཔེ་ཡག་པོ། འོ་ཡ། དེའི་རྗེས་ལ་བསྟན་འཛིན་དབང་ཆེན་ལགས་ཡིན་ད། བསྟན་འཛིན་དབང་ཆེན་ལགས་འདི་ག་རེ་རེད། པ། པ། དཔེ་ཡག་པོ། སྐད་ཤུགས་ཆེན་པོ་བྱས། གསང་པོ། འོ་ཡ། དེའི་རྗེས་ལ་ངག་དབང་ལགས་ཡིན་ད། ངག་དབང་ལགས་འདི་ག་རེ་རེད། ཕ། སྐར་མ་གཅིག་ཞུ་ཨ། ངག་དབང་ འོ་ལ་འདི་རེད་བ། འོ་ལ་འདི་ག་རེ་རེད། ཕ། ཕ། འོ་ཡ། དེའི་རྗེས་ལ་བསྟན་འཛིན་འཆི་མེད་ལགས་ཡིན་ད། བསྟན་འཛིན་འཆི་མེད་ལགས་འདི་ག་རེ་རེད། ཨ། དཔེ་ཡག་པོ། དེའི་རྗེས་ལ། ཐར་ལམ་ཡིན་ད། ཐར་ལམ། ཐར་ལམ་ཁྱེད་རང་གི་ཡི་གེ་འདི་འདི་ཡིན་ད། འདི་ག་རེ་རེད། མ། མ། དཔེ་ཡག་པོ། ཨོ་ཐར་ལམ་སྙིང་རྗེ་པོ་དཔེ་ལོས་སོ། ཡག་པོ་དཔེ་ལོས་སོ། ཨོ་ཡ། ད་ང་ཚོ་ཏ་བྲིས་ཚར་ཡིན་པ། ད་གིན་སྔོན་ལ་ཏ་བྲིས་ཚར་ཡིན་པ། ད་ད་ལྟ་ང་ཚོ་ཐ་ད་ན། ཏ་ཐ་ད་ན། པ་ཕ་བ་མ། ད་འདི་ནས་མར་རེ་རེ་བྱས་ནས་བྲིས་ཡ་ཡིན་ད། གསུམ་གསུམ་བྲིས་ཨ། གསུམ་གསུམ་བྲིས་ཨ། ཐ་གསུམ། ཐ་གསུམ། ད་གསུམ། གསུམ་གསུམ་བྲིས་ཡ་ཡིན་ད། ཡི་གེ་གསུམ་གསུམ་བྲིས་ཨ། གསུམ་གསུམ་བྲིས་ཡ་ཡིན་ད། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས། ཏ་ཐ་ད་ན། པ་ཕ་བ་མ། ཨོ་ཡ། བསྟན་འཛིན་དཔལ་སྐྱིད་ལགས་ཐེངས་མ་གསུམ་གསུམ་བྲིས་ཨ། ཏ་གསུམ། ཏ་གསུམ། ཐ་གསུམ། ད་གསུམ། ན་གསུམ། གསུམ་གསུམ་བྲིས་ཨ། གསུམ་གསུམ། ཨོ་དཔེ་ཡག་ཐེངས་མ་གཅིག་བྲིས་ནས་ཡག་པོ་མ་ཆགས་ན་ཐེངས་མ་གཉིས་པ་དེ་བྲིས། གཉིས་པ་བྲིས་ནས་ཡག་པོ་མ་ཆགས་ན་གསུམ་པ་བྲིས་ཨ། ཐེངས་མ་གསུམ་བྲིས་ནས་རྒན་ལགས་སྟོན། This long one, three times. དེ་བཞིན་ལན་དེ་ལ་བྲིས།